ཡ་ད་གའི་སི་ཕའི་ནལ་ལི་ཚར་སོང་ར། གདོང་པ་བཀྲུས་ཚར་ཡིན། ཕི་རེཤ་ཨབ་བྱས་ཚར་ཡིན་པ། ད་ད་རེས་ང་འདི་ཁྱེར་འགྲོ་ཡིན་པ། འདི་བེག་འདི་ཡང་འདི་བེག་འདི་རོ་ཁ་སང་ཨ་ཅག་གིས་ཉོས། ངའི་ཨ་ཅག་གིས་ང་ལ་གིཕ་སྤྲད་སོང་། མའི་ཀལ་ཀོར་སི་ལབ་ཞིག་འདུག་ག་རེ་ང་ཚོ་དེ་ཉོས་རེད། འདི་ག་པར་ཉོས་རེད། ལྡི་ལི་གི་ཨེམ་བེན་སི་མོལ། མོལ་ཅིག་འདུག་ལག་ཛི་རི་མོལ་རེད་ཤག་དཀོན་མཆོག་གསུམ། འོ་དེ་འགྲོ་ཡིན་པ། དང་པོ་ཀོ་སི་ནང་འཛུལ་རོགས། ང་བེག་ཨེ་འདྲ་སའིཌ་བེག་མི་འདོད། སའིཌ་བེག་དེ་ཉོ་ཡ་ཕྱིན་པ། ར་མ་སི་ཡ་དཀོན་མཆོག་གསུམ། ཀོ་སི་ནང་ལོགས་ལ་བུ་ག་ཅིག་ཌི་ཛའིན་ཡག་པོ་མི་འདུག་ཡོ། དེ་ནས་གུ་ཅི་ལ་འགྲོ། གུ་ཅི་ལ་ར་མ་སི་ཡག་པོ་བྱས་ནས་ཡོ། ལ་སི་ཕའི་ནལ་ལི་ད་བུ་ག་ཅིག་འདི་འགྲམ་ལ་འདུག་མ་དོན་ག་ལ་མོ་དེ་ལ་སྒོ་འགྲམ་དེ་ལ་རོ། འདི་ཐོན་སོང་ཤོ་རུམ་འདི། ཤོ་རུམ་འདི་ཁ་ཕྱེ་རེ་དཀོན་མཆོག་གསུམ་ཞིག་འདུག་སྟོ། འདུག་བྱས་ས། འདི་འདུག་བྱས། འདུག་བྱས་རོ། འདི་ཡང་ལས་སླ་མི་འདུག་ང་ཡང་འདི་དགོས་འདུག་ཡ། དཀོན་མཆོག་གསུམ། ཧེན་བེག་ད་ལྟ་ཅིག་ཡོད། པར་གདོང་པ་སྟོན་དང་། ཨེ་འདྲའི་སའིཌ་ལ་ཨེ་འདྲའི་ཁྱེར་འདུག་འདུག་བྱས། ཨ་རེ་ཡར་ནོར་སི་ཀེ། འདི་འདུག་སེ་རོ་ཡ། ཨ་ལས་འགྲིག་ཤག་འདུག་བྱས་ཨ་ནི་ང་ཚོ་སའིཌ་ལ་འདུག་སེ་ཁྱེར་འགྲོ་ཡ། ཨེ་འདྲའི་འདྲ་བོ་བྱས་ནས། ཨེ་འདྲའི་གྲུ་བཞི་སྤྲད་འགྲོ། ད་ཡང་དེ་འདྲ་འདྲ་བོ་ཅིག་ད་ཡིན་ས་རེད་ཕལ་ཆེར། འགྲིག་ཤག་འདུག་ད་འགྲོ་ཡ་མ་དེ་རིང་དཀྱིལ་འཁོར་མཇལ་འགྲོ། བེད་སྤྱོད་བཏང་ཙམ་བེད་སྤྱོད་བཏང་ན་འགྲིག་ང་ཁ་སང་ནས་བེད་སྤྱོད་ཅིག་བཏང་མེད། ཁ་སང་ལྡི་ལི་ལ་ཡོད་དུས་ཚར་གཅིག་ཁྱེར་ཡིན་རོ། དེ་ནེག་སི་ང་ཁྱེར་མེད་བཞག་བཞག་ཡ། ཅིག་ཁ་ལོ། འགྲིག་ཤག་ད་ཡིན་དེ་ཁྱེར་ཡ་གི་འདི་མི་འདུག་ད་དེ་རིང་ད་མ་ཐོན་བེད་སྤྱོད་མ་བྱས་ན་རོ་ཡང་ཁོ་འདི་ཆགས་ཀྱི་འདུག་འདི་ཁ་ལོ་ར་ཧམ་བུ་ཊེབ་འདྲ་བོ་ཅིག་ཡོད། ཅིག་ཞྭ་གཟན་ཕོག་རྒྱུ་རུ་མི་འདྲ། ཨོ་དེ་འདྲ་ཆགས་འདུག་ཡོ། དེ་གི་ད་དེ་རིང་སྟོན་བཞག་ཡིན་པ། ངས་དེ་གྱོན་གི་ར་ཡང་ཉག་རེད་ཡ། ཉོན་པ་རེད་ལས་དེ་མིག་ཤེལ་དེ་ག་འདྲ་འདུག་ཨོ་ཁེ་རེད་ལས་ཡིན་ད། ཡང་འདི་ཟླ་བ་གཅིག་མ་ཞིག་མི་འདུག་ཡང་འདི་ནང་དེ་ལ་འདུག་ཡང་འགྲོ་ཡ་རེད་ཡ། བ་ལོ་ཨ་ཆེ་བ་ལོ་ཨ་ཆེ། ཇི་ནི་སི་ཊ་བ་ལོ་ལས་རེད་ཡ། སིང་ལ་རེད། ཞོགས་པར་མོ་ད་ཆར་པ་མ་ཐོན་འགྲིག་ས་རེད་ད་ཡོ། Oh my god ཡར། ཨོ་ཁེ། ད་ཐོན་འགྲོ་ར། གློག་གསལ་བ་དང་པོ། ཕྱི་ལོགས་ཆར་པ་མ་རྒྱག་འགྲིག་ས་རེད། ཕྱི་ལོགས་བིའུ་སྟོན་ད། ཕྱི་ལོགས་ཆར་པ་མ་རྒྱག་འགྲིག་ས་རེད། དེ་རིང་དཀོན་མཆོག་གསུམ་ཆར་པ་རྒྱག་ན་ད་ཉོ་བས་རེད། ཕྱི་ལོགས་གནམ་གཤིས་ག་འདྲ་འདུག་ཨོ། གནམ་གཤིས་ད་ཨོ་ཁེ་རེད་ཤག་སྤྲིན་པ་ཐང་ངེ་རེད་ཤག་དེ། ད་དེ་སྤྲིན་པ། གནམ་པུ་ར་ཨོ་ཁེ་རེད་ཤག་ལས་དེ་རིང་ད་ཉག་ཉོན་པ་རེད་ལས་དེ། ཨ་འདུག་པ་རོ་སི། དེ་དོ། ཨ་འདུག་པ་རོ་སི། ཡ་ཨ་ཅག་འདི་ཨ་ཅག་ལུང་ཆུང་གི་འདི་སི་ཌི་འདྲ་བོ་ཞིག་སྒར་དོ། ངས་ཁ་སང་ག་རེ་ལ་སྐད་ཆ་དྲིས་པ། ཕ་གི་སི་ཌི་སྒར་རྒྱུ་སོ་ཐག་པ་བཏང་དོ། རྣམ་པ་ཚོ་མཐོང་གི་ཡོད་ན་མེད་ན་ག་ཡ་དེ་མ་ག་ལི། ང་ཚོ་ག་ལི། མུ་སུ་མན་ག་ལི་ལ་རེད། ད་འདི་ག་ལི་དེ་ལ་ཡོད། ང་ཚོ་གཞིས་ཆགས་ལ་ཁ་ལས་རེད་མུ་སུ་མན་ག་ལི། ཉི་མ་འདི་དུས་ཚོད་གཅིག་ལ་འདི་ག་ལི་དེ་ལ་རོ། ང་ཚོ་གཏེར་ཁོག་ག་དུས་བསམ་པ་ལ་གཏེར་ཁོག་ཞུ་ཡོད་ད། ད་དེང་སང་གཏེར་ཁོག་པུ་ར་ཕིར་ཚར་འདུག་ད། ད་རྒན་གོག་རྐྱང་དེ་ལྷག་བསྡད་འདུག་ད་ཕོ་གསར་མི་འདུག་ད་ང་མ་བསྡད་མི་འདུག་ལས་ཆོག་ཙི་མོ་ཙི། ཨོ་ཁེ། ཨོ་དེ་འདྲ་རེད་ཡ་རྣམ་པ་ཚོ། ཨོ་ཁེ། དེ་སི་ཌི་དེ་ག་རེ་ལབ་བ། སི་ཌི་དེ་གི་ནང་ལ་ཀ་བུ་ཏར་སླེབས་མ་རེད་ལབ་འདུག་ས། ཅིག་ཡོད་ཀ་བུ་ཏར། དེང་སང་ཀ་བུ་ཏར་མང་པོ་སླེབས་འདུག་ཀ་བུ་ཏར་སླེབས་མ་རེད་ལབ་འདུག་ས། ཨོ་དེ་འདྲ་འདྲ་བོ་ཅིག་རེད་ཤག Subscribe, subscribe, subscribe. དེ་གཅིག་པ་རེད་གཞན་པ། གཞན་པ་ག་རེ། How feeling today? Great. Great. མ་དེ་ཤི། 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 ད་དེ་རིང་ཁོ་ལ་རོ་ཧའི་ཕའི་ཧའི་ཕའི་ལབ་གི་འདུག་རོ། ཧའི་ཕའི་ག་འདྲ་བྱེད་ཀྱི་འདུག་ད། ལག་པ་དེ། Good boy. High five, high five, high five. No. ལག་པ། High five, high five. No. ཧའི་ཕའི་བྱེད་ལེ། ཧའི་ཕའི་བྱེད་ལེ། ཧའི་ཕའི་བྱེད་བྱེད། ཡ་ཡ་ལ་ད་དེ་ཁོ་དེ་མ་གར་ཆ་ཞིག་དེ་རིང་ཡ། ད་ང་ལ་ཀེམ་ར་བཟོས་མོ། ཁྱོད་གོ་བརྡ་ཡོད་མོ་ས་ང་ལ། ཁྱོད་ང་ལ་ཀེམ་ར་སྟོན་གི་འདུག་ས། དུད་འགྲོ་ཧའི་ཕའི་བྱེད། ཧའི་ཕའི་བྱེད། ཨ་ལོ། ཧའི་ཕའི་བྱེད། ཧའི་ཕའི། དུད་འགྲོ་ཧའི་ཕའི་བྱེད་ད་ད། नहीं यार भाई, इसको बहुत नाराज है आज। आज बहुत नाराज है, मेरे को कैमरा लेके आ रहे बोलते हैं, तो इसीलिए आज बने रहे। ད་ང་ཚོ་འགྲོ་ཡ་འདི་དེ་རེད། Okay, let's go. དུད་འགྲོ་བའི། ཁྱེད་རང་ཇུ་ཐང་གི་ཟླ་ཆ་ཁོ། བའི་དུད་འགྲོ་བའི། ཁོ་བདེ་བོ་མེད་ཁོ་ཚོ་ཡུལ་བ་བསྡད་གི་འདུག་ཅི་དང་རི་མོ་དང་ཅ་ལག་དང་པུ་ར་ཡོད་འདུག་དེ་མི་དེ་ནི་གང་ཞིག་དགོས་འདུག་དུད་འགྲོ་བའི། ཡ་ལོ། ལོ། ལག་པ་སྤྲད་མ་སོང་ཁྱོད། ལག་པ་སྤྲད་མ་སོང་ཁྱོད། ལག་པ་སྤྲད་མེད་ཁྱོད། ལའོ་ཏེ་མེའོ། ལའོ་ཏེ། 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 ཡ་ཡ་རྣམ་པ་ཚོ། ཀྱེ་ཀྱེ་དཀའ་ལས་ཞུ་ཏྲེས། ཨ་མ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 ། པའིབ་ཀྱེ་ལོང་ཡ་ལ་དཀའ་ལས་ཏྲེས། དཀའ་ལས་ཏྲེས། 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 Oh my God ཡ། དཀའ་ལས་དཀའ་ལས་ལོང་གི་རེད་ཨ་ཕ། བོད་རིགས་སྤུན་ཟླ་ཚོ། པའིབ་ཀྱེ་ལོང་ཡ་ལ་ང་ཚོ་མི་ས་ཡ་6་ཡོད་རེད་ལབ་གོ་ར་བོད་པ། བོད་པ་ས་ཡ་6་ཡོད་རེད་ལབ་གོ་ར་བོད། ཨ་ནི་ག་ཚོད་ཡོད་རེད། འབུམ་ལྔ་དྲུག་དེ་འབུམ་ལྔ་དྲུག་ཡོད་ན་བིའུ་ད་at least འབུམ་ལྔ་དྲུག་ད་དགོས་རོགས་ད། ཧ་ཧ་ལས་ཅོ་རྩེད་མོ་རྩེ། པོ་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 ད་དེ། Finally སླེབས་ཚར་ཡིན་ད་དེ། ཨམ་བོ་ཨམ་བོ་ཨམ་བོ་ཨམ་བོ། ད་དེ་ག་རི་པར་ཀིང་རེད་ཤག་ད། བཞག་ས་མི་འདུག་ད་ག་རི་པུ་ར་ཏག་ཏག་རེད་ཤག་ད་རིང་འདི་རོ་འདི་ག་ལ་ཚེས་པ་15་ཡིན་ཟེར་རོ། ད་རིང་ཚེས་པ་15་རོ་འདི་ཡིན་གྱི་རེད་ར། ག་རི་མང་པོ་ཞུ་འདུག་གེ། གཟའ་ཉི་མ་རོ། གཟའ་ཉི་མ་རོ་འདི་ག་ལ་ཝི་ཀེན་རོ། ཨ་ནི་མི་པུ་ར་ལས་བྱེད་ད་པུ་ར་སླེབས་ཡོད་ད་དེར་སྐྱིད་པོ་བྱེད་ཨ། ཡོད་ཡོད་རྩ་ཆེན་པོ་རེད་ད་གེ། དེ་ཨེམ་བུ་ལེན་སི་ཡིན་ཅེ་སླེབས་ཤག་ད་ད་ལབ་སོང་། དེ་ཡང་ཁོ་སྐྱེ་བ་ལ་སྐྱེས་ས་ཡང་དེ་རྙོག་དྲ་ཡོད་རེད་མི་དེ་ལ་ཅོ་རོ་བ། སྤུ་གུ is my life. སྤུ་གུ is my life. སྤུ་གུ is my life. ཝེ་ཤིང་ག་ཅི་དེ་ཁྱོད་ག་རེ་ལབ་རེད་དེ། ག་རེ་ལབ་རེད། སྤུ་གུ is my life. Footballer ཅིག་ག་རེ་འོན་ཏེ། ཨོ་ཀེ་ད་དེ་གཙུག་ལག་ཁང་འགྲོ་ཆ་འདུག་ད་གེ་ང་ཚོ་དགོན་པ་དེ། སྤུ་གུ། ཨ་ཕ་མོ་ར་དེ་འདྲའི་རིང་པོ་དང་ང་ཚོ། མོ་ར་དེ་འདྲའི་རིང་པོ་དང་ང་ཚོ། ཕ་དང་ང་ཕ་དང་ཀུན་གྱི་གཅིག་པ་ན་པ་ལ་ན་འདྲ། གཙུག་ལག་ཁང་འགྲོ་ཆ་འདུག་ད་གེ་ང་ཚོ་པུ་རོ་ལ་དེ་ས་སྐྱ་དགོན་པ། སྟོན་དགོས། ང་དགོན་པ་མཐོང་མྱོང་ཡོད། ང་དགོན་པ་འདི་འགྲོ་མྱོང་ཡོད། འགྲོ་མྱོང་ཡོད། གྲོ་འདི་གཞིས་ཆགས་གོ་རེད། ཨོ་ཧོ། བཀྲ་ཤིས་བདེ་ལེགས། ད་གས་ག་ཅུ་མ་བྱས་པས། པུ་རོ་ལ་གི། མི་མཐོང་མྱོང་ཡོད། མི། སྟོན་འོ་ལོ། Oh my God. ཨ་ལེ་འདི་ཁ་ལག་འདི་ག་རེ་ང་ཚོ་ལ་འགྲིག་ཡོད་རེད། ཁ་ལག་འདི་ང་ཚོ་ལ་འགྲིག་ཡོད་རེད། ཨ་ལེ། VIP ལ། VIP། VIP ལ། བཀྲ་ཤིས་བདེ་ལེགས། འགྲོ། ཝེ་ད་ལྟ་ད་དཀོན་མཆོག་གསུམ། གཙུག་ལག་ཁང་འགྲོ་ཆ་འདུག་ད་ཝེ་ད། སྐྲག་སོ་གོ་ར་གར་ས། Oh my God. དེ། སྤང་དེ། Oh my God. ཨོ་ཀེ། གཙུག་ལག་ཁང་འགྲོ་ཆ་འདུག་ད། སྙིང་རྗེ་མོ་འགྲོ་ཆ། ཨོ་དེ་ལྟ་ད་གུར། ཀྱེ་སྙིང་རྗེ་མོ་འགྲོ་ཆ་འདུག་ཀྱེ་དཀོན་མཆོག་གསུམ་དགོན་པ་ཨེ་འདྲ་འགྲོ་ཟེར་རོ། རྡ་རམ་ས་ལ་གཙུག་ལག་ཁང་སླེབས་རྒྱུ་རོ་འདུག་དེ། ཇོ་རོང་པོ། དེ། Oh my God. དེ། ཡོད་རེད་ལེ་དེ་གཙུག་ལག་ཁང་། གཙུག་ལག་ཁང་སླེབས་རྒྱུ་རོ་འདུག་དེ། གཙུག་ལག་ཁང་གཙུག་ལག་ཁང་། དེ་འདུག་ད་དེ། ཀ་ལེག་ཤན་ད་ཁྱོད་ག་རེ་དགོན་པ་མ་འགྲོ་ངས་དང་པོ་བོ་ནི་རྒྱག་ཡ་མེད། ག་རེ་བྱེད། དང་པོ་དགོན་པ་འགྲོ་ཨ་ནི་མ་ལེའོ་ལོ། ཡོར་ད་དེ་ད་དེ། ཨ་མ་དེ། མི་ཡོད་ནི་ཞིག་ག་རེ། མི་ཞུ་འདུག་ད་གེ་ཇོ་རོང་པོ། དེ། Oh my God. གཙུག་ལག་ཁང་གཙུག་ལག་ཁང་སླེབས་རྒྱུ་རེད། དེ། Oh my God. དེ། པ་ཚིག་དེ་ལ་ང་ཚོ་one and only. དེ་ལ་ཕིང་ཞིམ་པོ། པ་པ་སྔོན་མ་དེ་ལ་མི་ག་འདྲ་མང་པོ་རེད། སྔོན་མ་དེ་ལ་མི་ག་འདྲ་མང་པོ་རེད། དེ་མི་མང་པོ་འདུག་ད་དེ། དེ་སྔོན་མ་སྔོན་མ་དེ་དེ་ལ་དེ་ལ་ག་འདྲ་མང་པོ་རེད། དེ་སྟོང་ནི་སྟོང་ར་ག་ཡིན་ན། ཁ་དྲོ། ཡོད་རེད་བྱས་དེ་མི་ཡོད་ནི་ཞིག་གི། ཨོ་ཅོ་གི་བཀྲ་ཤིས་བདེ་ལེགས། ཡུན་རིང་མ་མཇལ་རེད་སོང་ཁོང་ལ་བཀྲ་ཤིས་བདེ་ལེགས། མཇལ་ཚར། ད་མཇལ་ག་འགྲོ། ད་འགྲོ་ད་འགྲོ་ད། ད་ད་དེ་མི་ཞུ་ལེ་སྐྱོད་དེ་གུར་ཀུ་ཤི། ད། Oh my God. ད་འགྲོ་འགྲོ། རིན་པོ་ཆེ་ཡོད་ས་རེད། རིན་པོ་ཆེ་ཞུ། གར་གོ། རིན་པོ་ཆེ་ཞུ་ཡོད་ས་རེད། ཞུ་ཡོད་རེད། ཨ་མ་གོང་ས་ཆེན་པོ་ཁ་བརྡ། དེ་རིང་ཚེས་པ་15་རེད། དེ་རིང་ཚེས་པ་15་རེད། འགྲོ། ཚེ་འཕེལ་ལགས་སྒུག་དང་། པ་ཙི་ནུ་པེ་དེ་ཨེགས་ཨར་མི་ཞྭ་མོ་དེ་གྱོན་བཞག་ལས་ཡོད་རེད་ལས་ནི་ལས་པ་ཙི་ནུ་ལོག་སུ་སུ་ནི་དེ་དེ། དགའ་བ་ལ་ཞུ་དུས་ཀུན་ཏུ་ཨེ་འདྲ་རྫིག་པོ་བཟོས་ཤག་ཞུ་དུས། ང་ལ་ཚོད་རྒྱབ་པ་རེད་གོ། ཡོད་ལ་དེ་པུ་རོ་ལས་ཀུན་སྤྱོད་སེམས་ཟེར་བ་དེ་ཡོད་ད་ལས་ཚོ། ད་དེ་རྣམ་པ་ཚོ་མཇལ་མ་འདུག་དེ་ད་ལི་འདི་ནང་མཇལ་ཞིག་དེ། དེ་ཕོ་ཊོ་དེ་ཡོད་རེད་དེ། ཨོཾ་མ་ཎི་པདྨེ་ཧཱུྃ་སྐྱབས་བཅོལ་ད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ན་ཚ་མ་ཡོང་བ་དང་། བོད་རང་བཙན་མགྱོགས་ནས་མྱུར་དུ་ཐོབ་པར་ཤོག་ད་སྨོན་ལམ་རྒྱག་གི་ད། སྐྱབས་བཅོལ། ཡ་ད་ད་སངས་རྒྱས་ད། ད་སངས་རྒྱས་ཡིན་ཟེར། ད་ནང་དུ་ད་དེ་ལ་རོ་བ་ཇུ་ད་རོ་བ། ཡག་དེ་འདྲ་གྱོན་འགྲོ་ན་འགྲིག་ཤག་ཐར་ཚར་དང་། ཇུ་ད་ཡག་དེ་གྱོན་ན་འགྲིག་ཤག་ཐར་ཚར་དང་། ཇུ་ད་ཇུ་ཅན་ལོ་ན་ལོ་མ་ཞིག་དེ་ཐར་དང་ད་ད་ནི། ང་རང་ང་ཅི་ལོ་ན་དོག་གྱོན་རོ། རྩེད་མོ་རྩེ་ཡིན་ད་ཡང་ཁྱོད་ཚོ་རྫུན་མ་ལེན་ད་ང་ཅི་གོ་མར་ད་ཡང་ད་ལེན་ད་ཡང་། རྩེད་མོ་རྩེ་ཡིན་ད་ཡང་། ཡང་ཅན་ལས་ཇོ་ཁོང་ཚོ་ཇུ་ད་ལ་རོ་ཨོ་ཀུང་ག་བུ་ལག་ཏུ་ལས་ཇོ། ཨོ། ཨ་ར་ར། ཨེ་ད་སྐོར་ར་གཉིས་ཤིག་རྒྱབ། ཤོག་ཨོ་དེ་ཕུ། ལབ། པལ་དེ་ཞལ་འདེབས་རྒྱག་གི། ཞལ་འདེབས་རེད། ཁྲུས་མཆོད་རེད། ག་རེ། ཁྲུས་མཆོད་བཏང་ཡ་རེད་ཅིག་རྣམ་རྒྱལ་ལྷ་མོ་ག་ཅིག་ཟ། ཁ་སང་སྒོར་མོ་1000་དེ་དེ་ཕུལ་གི་ཡིན་ས། དེ་ཨོན་ལན་ལུགས་འགྲིག་ན། ཨ་རེད། ཨོན་ལན་ལུགས་གཅིག་པ་རེད། ཞལ་འདེབས་དེ་ཡིན་ན་འདི་ཡོད་པ། ང་ཞལ་འདེབས་བྱས། ལ། ལགས་ལགས། ཨོ་དེ་ཞུ་དེ། དགོན་པ་ལ་ཝེལ་ཕེར་པུ་ར་ཡོད་རེད། ཡང་དེ་ཆུ་དང་ཆང་དང་པུ་ར་ཙམ་དུ་སོང་། ཡོད་རེད་ལེ། ལགས་སོ་ཐུགས་རྗེ་གནང་། ཏིས་སྒུག་ས་ད་ན་ཝེ་ཊིང་ལིསི་སྒང་རེད། ང་ཚོ་གཉེར་ད་ནི་མི་དུ་འབེལ་འགྲོ། དེ་ན་དགོན་པ་ལ་འདུག་ད་དེ་འདུག་བ་དེ་80th བར་ཌེ། གོང་མ་རིན་པོ་ཆེ་གི་བརྟན་བཞུགས་ལ་མཛད་སྒོ་ཚོགས་ཡ་རེད་ཤག་དེ་དགོན་པ་ཁོ་རང་ལ་འདུག་ད་ཌོ་ནེ་ཤན་སྤྲད་མཁན་ཡིན་ན། ཌོ་ནེ་ཤན་སྤྲད་མཁན་ཡིན་ན་འདུག་ད་ནི་དེ་དགོན་པ་ལ། དེ་བརྟན་བཞུགས་སྦྱིན་བདག་བསྡད་ཤག་དེ་འདུག་དེ། ད་ར་དགོན་པ་རྒྱབ་སྐོར་ལ་བསྡད་ཤག་བརྟན་བཞུགས་མ་ཚར་བར་དུ་བསྡད་དགོས་རེད་ག་རེ་ཨ་བོ། ད་སྦོམ་པོ་ག་རུ་ཆགས་འདུག་བརྟན་བཞུགས་མ་ཚར་བར་དུ་བསྡད་དགོས་རེད་ག་དེ་རིང་གཅིག་པོ་རེད་དེ། བརྟན་བཞུགས་མ་ཚར་བར་དུ། ད་ར་ད་ར་ཁོ་ར། ད་ག་རང་ཁོ་ར་ཞུ་ཡ་རེད་ཤག་རྣམ་པ་ཚོ་ཡང་དེ་རིན་པོ་ཆེ་གི་བརྟན་བཞུགས་ལ་ཡང་ཌོ་ནེ་ཤན་སྤྲད་ཡིན་ན་དེ་རང་འདུག་ད་དེ། ད་ག་རང་སྤྲད་ས་འདུག་ཌོ་ནེ་ཤན་སྤྲད་རོ། དགོན་པ་ད་ག་རང་བསྡད་ཡིན་ས་རེད་ཕལ་ཆེར་ལཱསི་ཊི་ད། བརྟན་བཞུགས་མ་ཚར་བར་དུ་ད་ག་རང་བསྡད་ཡིན་ས་རེད། ཡ་ཨ་ནི་ཕའི་ནལ་ལི་ད་ཚར་སོང་། དེ་རིང་ཡག་པོ་བྱུང་སོང་། ཚེས་པ་15་བྱས་ཨ་ནི་འདི་སྒང་ལ་མཇལ་ཁ་ཡག་པོ་རག་སོང་། དཀྱིལ་འཁོར་མཇལ་ཁ་དཔེ་ཡག་པོ་རག་སོང་། ང་ཚོ་ས་སྐྱ་དགོན་པ། ས་སྐྱ་དགོན་པ་དང་ང་ཚོ་འདི་རུ་རེད། Oh my God ཡ་འདི་ཡོར་དང་། གསར་པ་རྒྱག་རྒྱུ་རེད་ད་དེ། ད་ནི་བར་ལ་རྒྱབ་དེ་ལ་ཡང་གསར་པ་ཆེན་པོ་ཞིག་རྒྱག་གི་འདུག One and only ལ་ཕིང་ཡོད་རེད་ཅེས་དེ་ལ་ཕིང་ཡོད། ང་ལ་ཕིང་སྤྲད་རེད། ལ་ཕིང་སེའུ་ཞིམ་པོ་ཅིག་སེའུ་ཞིམ་པོ་ཅིག་སེ་བའི་མི་ནི་ཞིམ་པོ་ཅིག་དེ་ངོ་དུ་ཨ་ཕ་མ། ཡོ་མ་སུ་རི་སློབ་གྲྭ་ལ་དཔེ་ཞིམ་པོ་ད་སྤྲོ་པོ་ད་ལྟ་ད་ང་རང་རཱཇ་པུར་ལ་ལ་ཕིང་བཙོང་མཁན་གཅིག་པ་ཆོ་མ་རོ་དེ་ལ། ཝེ་ད་འདི་གཙུག་ལག་ཁང་འགྲོ་ཆ་འདུག་ད་གེ་དཀོན་མཆོག་གསུམ། རྡ་རམ་ས་ལ་གཙུག་ལག་ཁང་འགྲོ་ཞིག་ཡོད་བ། སྙིང་རྗེ་མོ་འདུག་ཡང་དེ་འདྲའི་འགྲོ་བཟོས་ན་ཡང་འདུག་ཡ། དགོན་པ་ཕྱི་ལོགས་ལ་ད་ཡང་འདི་ཡོད་མ་རོ། ཕུར་བ་དབང་གཅིག་པོ་ཅིག་མ་ཤེས་ཡང་། བཀྲ་ཤིས་བདེ་ལེགས་རོ། ཕུར་བ་དབང་གཅིག་པོ་ཅིག་མ་ཤེས་ཡོད་ས་མ་རེད་བུ་ཚེ། དཀོན་མཆོག་ངའི་ནམ་བར་རི་བའི་དེ་ཤི་ད་ཇོ་རོ་མོ། ནམ་བར་རི་བའི་ཧང་སང་ཇེ་ཅོ་སོབ་ཏོ་ཅི་ནི་ད། ད་འདི་ལ་ད་འགྲོ་ས་མ་རེད། ངས་ཧ་གོ་རྒྱ་ཏིང་ཁ་བ་འགྲོ། ད་བསོད་ནམས་མོ་ག་ཉོས། ད་ད་ད་ད། ལ་ཕིང་དེ་ཅོབ་རོ། ཨ་འགྲོ་རོ། ལ་ཕིང་ཟ་རོ། ཝེ་ལ་ཕིང་ཟ་མེད་ནས། བསོད་ནམས་ལ་ཕིང་ཟ་འོ་མ་རོ་ཡ། གཅིག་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 རེད། ག་ཚོད་རེད། 50་རེད། ཨོན་ལན་ཡོད་རོ་ཨོན་ལན། སྤྲད་དང་ཨོན་ལན་སྤྲད། སྤྲད་བར་སྐོར་སྤྲད་མགྱོགས་པོ། ད་ཨོན་ལན་དེ་བ་མོ་བལ་ནང་ད་ཡ་མ་རེད། དེ་དུས་དུས་དུས་སྟོན་ནས་བཞག་ཡ་རེད། དེ་ཚོང་ཁང་དུས་ལ། དཀོན་མཆོག་དེང་སང་2020་འདིར་དང་། སྟོན་ནས་བཞག་ཡ་རེད་མ་རེད། ག་བ་མོ་བལ་ལ་མེད་བྱས་དེ་བར་སྐོར་ཕོ་ཊོ་ཀོ་པི་ཅིག་སྦྱར་བཞག་ཡ་རེད། དེ་ལ་འདུག་གུ་གལ་པེ་ཕོ་ཊོ་ཀོ་པི་སྦྱར་བཞག་ཡ་རེད། དེ་ཡོར་དང་ལ་ཕིང་དཀོན་མཆོག་གསུམ། སྐྱོང་དང་། དགོན་པ་དེ་བ་སླེབས་རོགས་ཡང་ཤོ་པིང་འགྲོ་བྱས་ཡག་པོ་རེད། དེ་དོ་དེ་ཀ་ལེག་ཤན་རེད། ད་བིལ་ཀུལ་ཨེགས་པར་ཅ་ལག་རེད། ད་གང་ད་དེ་ཤོ་པིང་། བུ་མོ་ག་ཚོད་ག་ཚོད་ལ་བཙོང་གི་ཡོད་རེད་བུ་ར། གང་བྱས། གོང་ལོགས་ཀ་ལོགས་ཀ། ཡ་ཅི་ཉན་རེད། ཁྱོད་བསམ་བློ་ཡག་མོ་བྱས་དེ་ལ་གོ་རོགས་ལེ། ཨོ་དེ་ཆུ་ལྷམ་པི་ནི་འདུག་ད་དེ་ཆུ་ལྷམ། ཆར་པ་རྒྱག་ན་གྱོན་ཆོག་ཆོག་ཆུ་ལྷམ་བཙོང་གི་ཡོད་རེད། ཆུ་ལྷམ་པི་ནི། Oh my God ཡར་དེ་ད་ད། ཧོ་ཧོ་སིང་ལང་དཀོན་མཆོག་གསུམ། ཆར་པ་རྒྱག་ན་བེད་སྤྱོད་ཡོད་རེད་ད་དེ། ཡོ། ལ་ཕིང་མེད། འདི་བཀྲ་ཤིས་ལྷ་མོ་ལ་ཕིང་རེད་ད་དེ་འདུག་དང་དེ། ལ་ཕིང་ཟ་མེད། ཡོད་རེད། ཆུ་ལྷམ་བེད་དོ་དེ། ཧ་ལ། ག་རེ། क्या है ये? ओ। Fried rice. आलू। क्या ये थाली सिस्टम है? नहीं, नहीं। फिर? आलू खासा पूरी है, वो थाली में है, और रायता। मतलब? वो थाली में है, आलू खासा, पूरी। फिर चावल अलग अलग लेना पड़ेगा? चावल अलग। ये दोनों साथ में। अच्छा। Manchurian fried rice. ये मंचूरियन है? Fried rice. क्या होता देते हैं? मसाला और चॉकलेट। काला दे दो। ཨ་ར་ལ་དེ་ཁ་ལག་ཟ་ས་ཡག་པོ་ཞིག་འདུག་ད་ད་ད་རིང་འདི་ས་སྐྱ་དགོན་པ་དེ་རུ་བ། འདི་འདྲ་བོ་ཆགས་འདུག་ད་དཀོན་མཆོག་གཙུག་ལག་ཁང་རྡ་རམ་ས་ལ་གཙུག་ལག་ཁང་འགྲོ། ད་དེ་ནི་མ་པུ་ར་གུར་སྤུ་ནི་རུ་བ་ཚོང་ཁང་རྒྱག་ནི་ག་ལ་ག་ཙམ་ཞིག་ད་ང་ཚོ་དེ་ནི་མ་རྐུབ་སྟེགས་དེ་བ་སླེབས་བསྡད་ཡོད་ད། དགོན་པ་ད་གང་ལ་རེད་རུ་བ། ད་དེ་ནི་མ་ད་རུ་ག་རུ་ཚོང་ཁང་བཙུགས་ས་རེད་ད་གས། ད་མོ་ཊ་བཞག་ས་མི་འདུག་ད་མི་བསྡད་ས་མི་འདུག་ད་ཚོང་ཁང་བཟོས་བཞག་ད་བཀྲ་ཤིས་བདེ་ལེགས་རེད་ལེ་ད་པུ་ར། འདི་ཅོ་མེན་ཅིག་ཟ་ཡིན་པ། ད་དེ་རིང་ཚེས་པ་15་རེད་འདུག་ཨ། ཤ་ཅིག་མ་ཟ་གཞན་ད་དཀོན་མཆོག་གསུམ་ཡག་པོ་ཅིག་ཨ་ཕོ་བསམ་ཚོ་དེ་རེ་བྱུང་མ་སོང་ད། Let's see. ད་ཅོ་མེན་ཅིག་ང་ཡིན་ད་དེ་རུ་ཝེཇ་ཅོ་མེན་ཅིག་འདུག་རོ། ཡ་དེ་ཐ་ལི་འདུག་འབྲས་དང་དཱལ་དང་མན་ཅུ་རི་ཡན་དང་པུ་ར་འདུག་འདུག་ཨ་འདི་བསོད་ནམས་ང་ཚོ་དེ་དེ་རེད་ཟོག་ཟོག་ཅིག་ང་ཚོ་བས་ཕའི་ཐ་ལ་ལྟད་མོ་བལྟས་དེ་ཤི། པ་ལགས་མ་ཕའི་འགྲུལ་པ་འགྲོ་ཅི་ལས་ཤག་རོགས་པ་འགྲོ་སྐད་ཆ་བཤད་དེ་ཤི་ད། ཡ་ཨ་ནི་ཨོ་ཁེ། ཨ་ནི་རྣམ་པ་ཚོ་ཁ་ལག་ཟ་ཟ་བྱེད་འོ་རོ། ཨོ་ཁེ། ཕའི་ནལ་ལི་ད་འདུག་ཚ་བ་འགྲོ་བྱེད་རོ། ཨ་ནི་ཁ་ལག་དེ་ཕྱི་ལོགས་དེ་ལ་ཟ་ཡིན་པ། དེ་ད་ངས་ང་ཚོ་ཟ་ཚོ་དེ་འདི་རེད་ཤག་ལྷ་ས། ལྷ་ས་ཟ་ཁང་གི་དེ་བཙུགས་ནས་བཞག་འདུག་ཟ་ཁང་། སྤྱིར་བཏང་ནི་ད་ཟ་ས་བཏུང་ས་ད་དཔེ་བབ་ལུ་ལུ་འདུག་པུ་རི་ཨ་ལུ། ཅོ་མེན་ད་དཱལ་མན་ཅུ་རི་ཡན་ད་འབྲས་ད་ཚང་མ་ད་སྣ་ཁ་འཛོམས་པོ་འདུག་ད་ཁ་ལག་པེག་བྱས་ནས་ཁྱེར་སླེབས་མི་འདུག་ཅེས་དེ་པུ་ར་འདུག་ད་གཡུག་ན་རོ། ཨ་ནི་དེ་རིང་འདི་ག་ལ་མི་ཧང་སང་ཡང་མང་པོ་སླེབས་ཤག་གི་དཀོན་མཆོག་གསུམ། དེ་རིང་འདི་ག་ལ་གཅིག་འདི་རོ་ས་ག་ཟླ་བ་རོ། ས་ག་ཟླ་བ་ལ་དེ་ཤག་ཚེས་པ་15་རོ། གཟའ་ཉི་མ། གཟའ་ཉི་མ་ཁེལ་རོ། ཨ་འདི་ག་ལ་ཨའུ་ཊིང་དང་པུ་ར་མཉམ་དུ་ཡོད་པ་རོ། ཝིག་ཨེན་རོ། འདི་གི་ཡ་ཨ་ནི་ཕའི་ནལ་ལི་འདུག་ཕྱིན་ད་ཚ་བ་འགྲོ་ཕྱིན་རྣམ་པ་ཚོ་ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན་རོ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས། དངོས་གནས་དེ་རིང་མཇལ་ཁ་ཧང་སང་ཡག་པོ་རག་རྣམ་པ་ཚོ་བི་ནས་ཕལ་ཆེར་ངའི་བརྙན་ཐུང་ནང་ནས་འདུག་ཕྱིན་སྨོན་ལམ་རྒྱག་ཡོད་རེད་བསམ་གི་འདུག་རོ། ཕེབས་ཡོད་རེད་བསམ་གི་འདུག་ཨོ་ཁེ། ཨ་ནི་བཱའི་བཱའི། བཱའི་ལ་ད། ང་ཚོ་བཱའི་ལ། བཱའི་བཱའི། ནེགསི་ཝི་ལོག་ནང་མཇལ་རོ། ཨོ་ཁེ། ཨ་ནི་see you next vlog. ཨ་ནི་སབ་སི་ཀ་རའི་བར་དེ་འདྲ་ཐུག་རོགས། དངོས་གནས་དགའ་བོ་འདུག་ད་ག་དཀོན་མཆོག་གསུམ། ཨ་བ་ཀུན་དགའ། ཨ་བ་ཀུན་དགའ་ལ་རོགས། དངོས་གནས་ཁོ་ར་སྐྱིད་པོ་འདུག་ཡོ། དངོས་གནས་ཁོ་ར་ཅིག་ལྟད་མོ་ལྟ་གོ་རོགས། That means མི་འདུག་ཡ། དེ་གི་ཕི་ལིང་ཨ་མ་ཛིང་རེད་ཤག་ཨ་མ་ཛིང་། ཨ་མ་ཛིང་། ཡ་ཡ། ཨ་མ་ཛིང་མ་རེད་ད། ཨ་མ་ཛིང་མ་རེད་ད། ཨ་མེ་ཛིང་། ཨ་མེ་ཛིང་། ཡ་འོ་ད་ཀ་རེག་ཤན་བྱེད་ག་བྱེད། ཉི་མ་རྐྱང་ངེ། སོ་སོ་ཉི་མ་རྐྱང་ངེ། ཨོ་ཡ་ཨ་ནི་ཚེ་རིང་ཨ་ནི་བཱའི་བཱའི། མང་པོ་ཐུག་སོང་བས།